བཅོམ་ལྡན་འདས་ཀྱིས་སེམས་དུལ་ན་བདེ་བ་རེད། སེམས་མ་དུལ་ན་སྡུག་བསྔལ་རེད། དེ་འདྲའི་གི་ད་སྡོམ་སྐྱོན་ཡིན་དུས་ཙང་ནས་སོ་སོའི་སེམས་མ་དུལ་ན་སོ་སོའི་སེམས་དེ་སོ་སོའི་དགྲ་རེད། སྡུག་བསྔལ་དེ་སྐྱེ་ཡོང་གི་ཡོད་རེད། ས་དགྲ་ལྟ་བུ་རེད། དུལ་བའི་སེམས་དེ་གཉེན་རེད་ཅེས་གསུངས་འདུག་བ། བྱས་ཙང་དགྲ་དང་གཉེན་ཕྱི་ལོགས་ལ་མཛུབ་གུ་བཙུགས་ཡ་གཅིག་པོ་རེད་མི་འདུག་བ། དགྲ་དང་གཉེན་ཟེར་ཡ་གཙོ་བོ་གཙོ་བོ་སོ་སོའི་སེམས་ནང་ལོགས་ལ་ཡོད་དོ་ཞེས་འདུག་བ། ས་དེ་འདྲ་ཡིན་དུས་སེམས་བསྲུང་བརྟུལ་ཞུགས་མ་གཏོགས་པ་བརྟུལ་ཞུགས་མང་པོས་ཅི་ཞིག་བྱ། གཙོ་བོ་ད་སེམས་ལ་བྱ་ར་བྱས་ནས། ད་གཙོ་བོ་གཙོ་བོ་དེ་ཁ་སང་ཞུ་ཡ་དེ་རེད། ཉོན་མོངས་སྐྱེ་ཡ་དེ་ཡིན་དེ་བདེན་འཛིན་བྱས་ཡོང་གི་ཡོད་རེད། ད་དེ་གྲུབ་མཐའ་གོང་འོག་མི་མཐུན་པ་ཡོད་རེད། བཅོམ་ལྡན་འདས་ཀྱིས་སེམས་དུལ་ན་བདེ་བ་རེད། སེམས་མ་དུལ་ན་སྡུག་བསྔལ་རེད། དེ་འདྲའི་གི་ད་སྡོམ་སྐྱོན་ཡིན་དུས་ཙང་ནས་སོ་སོའི་སེམས་མ་དུལ་ན་སོ་སོའི་སེམས་དེ་སོ་སོའི་དགྲ་རེད། སྡུག་བསྔལ་དེ་སྐྱེ་ཡོང་གི་ཡོད་རེད། ས་དགྲ་ལྟ་བུ་རེད། དུལ་བའི་སེམས་དེ་གཉེན་རེད་ཅེས་གསུངས་འདུག་བ། བྱས་ཙང་དགྲ་དང་གཉེན་ཕྱི་ལོགས་ལ་མཛུབ་གུ་བཙུགས་ཡ་གཅིག་པོ་རེད་མི་འདུག་བ། དགྲ་དང་གཉེན་ཟེར་ཡ་གཙོ་བོ་གཙོ་བོ་སོ་སོའི་སེམས་ནང་ལོགས་ལ་ཡོད་དོ་ཞེས་འདུག་བ། ས་དེ་འདྲ་ཡིན་དུས་སེམས་བསྲུང་བརྟུལ་ཞུགས་མ་གཏོགས་པ་བརྟུལ་ཞུགས་མང་པོས་ཅི་ཞིག་བྱ། གཙོ་བོ་ད་སེམས་ལ་བྱ་ར་བྱས་ནས། ད་གཙོ་བོ་གཙོ་བོ་དེ་ཁ་སང་ཞུ་ཡ་དེ་རེད། ཉོན་མོངས་སྐྱེ་ཡ་དེ་ཡིན་དེ་བདེན་འཛིན་བྱས་ཡོང་གི་ཡོད་རེད། ད་དེ་གྲུབ་མཐའ་གོང་འོག་མི་མཐུན་པ་ཡོད་རེད།